གཉིས་པ་འཆད་ཅེས་བྱ་བ་ལ། རྩ་བའི་དབང་དུ་བྱས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསུམ་གྱི་མངོན་རྟོགས་བརྗོད་པ་ཡིད་བཞིན་འཁོར་ལོ་ཕྱག་འཚལ་ལོ། བཤད་པའི་རྒྱུད་དུ་ཕྱེ་བའི་འབྲས་བུའི་དབང་དུ་བྱས་ན། རུ་སྡེ་དག་དོན་ལ་དམིགས་པའི་བྱང་ཆུབ་ལ་དམིགས་པའི་བྱང་ཆུབ་སེམས་དཔའ་བསྡུ་བ། བཞི་སྡེ་དག་དོན་ལ་དམིགས་པའི་སེམས་དཔའ་ཆེན་པོ་བསྡུ་བ། གསུམ་གྱི་དབང་ཕྱུག་བརྙེས་པའི་ཚུལ་གྱི་མངོན་རྟོགས། རྩ་རིག་གི་དྲི་མ་སྤོང་ཞིང་སེམས་ཅན་མཐའ་དག་ལ་བྱམས་པས་སྐྱོང་བའི་སྐྱོབ་པའི་བར་དུ་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཉིད་ཀྱི་སེམས་དཔའ་ལ་ཕྱག་འཚལ། བཞི་པ་ལ། རྩ་བའི་རྒྱུད་ཀྱི་གོ་བ་གསུམ་པ་འབྱུང་ངེས་བཤད་པ་ལ། རྩ་བའི་རྒྱུད་བཤད་པ་ལ་འཇུག་པའི་ཡན་ལག་རྒྱུད་ཀྱི་བཤད་པ། བྱེད་པ་ལྔའི་བསྡུ་བ་རྒྱུད་ཀྱི་བཤད་པ། མཐར་བྱེད་པའི་ཚུལ་ལ། དང་པོ་ལ། ཁྱད་པར་རྒྱུད་ཀྱི་འགྲེལ་པ་བརྩམ་པ། དོར་བར་བྱ་བ་རྒྱུད་ཀྱི་རྟེན་འབྲེལ་ཚུལ་བཞིན་བསྟན་པ། ལེའུ་སོ་སོའི་བསྡུས་དོན་ཇི་ལྟར་དུ་བཤད་པ། བསྡུ་བ། ལེའུ་སོ་སོའི་བསྡུས་དོན་ཇི་ལྟར་བཤད་པ། དང་པོ་ལ་གཉིས། ཁྱད་པར་བྱེད་པ་དང་བཤད་པ། དོར་བར་བྱ་བ། དོར་བར་བྱ་བ་གོ་བ། དང་པོ་ལ་གཉིས། དང་པོ་ནི་རྩ་བའི་དབང་དུ་བྱས་ན། ཁྱབ་བདག་དཔལ་ལྡན་རྡོ་རྗེ་སེམས་དཔའ་ལྟར། བཤད་པའི་རྒྱུད་དུ་ཕྱེ་བའི་འབྲས་བུའི་དབང་དུ་བྱས་ན། ཏིལ་གྱི་གྲོག་མ་ཀུན་ལ་རྣམ་རིག་ལྔ་པོ་ཀུན་ལ་ཁྱབ་པའི་བདག་པོ་གཉིས་སུ་མེད་པའི་ཚུལ་གྱིས་བརྗོད་པ་རིགས་པའི་ངོ་བོ་བརྗོད་བྱ་བསྟན་པའི་རྣམ་པ་སྟེ། རྒྱུད་ཀྱི་དོན་རྣམས་ཁྱབ་པ་ཡན་ལག་དེ་ལ་ཡང་སྤྱོད་ཡུལ་གྱི་ནི་མཐའ་ཅན་གྱི་དོན་འབྲས་བུ་ཅི་རིགས་སུ་ཡང་། དང་པོ་ནི། རྒྱུད་ཀྱི་ཡུལ་དེ་ཡང་སྤོང་བར་བྱེད་པའི་རྒྱུད་ཀྱི་དེ་ཡང་པ་རང་གི་ངོ་བོ་བརྗོད་བྱ་དེའི་སྤྱོད་ཡུལ་མྱོང་བྱ་ལས་རྡོ་རྗེ་སྟོང་པ་ཉིད་དུ་གྱུར་པ་སེམས་དཔའ་ཡེ་ཤེས་ཚོགས་གཉིས། དེ་དག་དང་ནི་འབྲེལ་བ་དང་། རྡོ་རྗེ་སེམས་དཔའ་སྤྱོད་ཡུལ་གཅིག་ཏུ་སྤྱོད་ཡུལ་ཇི་ལྟར་གསུངས་པ་ལྟར་རྡོ་རྗེ་དང་ཡེ་སྟོང་པ་ཉིད་དུ་སེམས་དཔའ་ཡེ་ཤེས་ཡེ་ཤེས་རང་བཞིན་དུ་གྱུར་པའི་བྱིན་རླབས་ཀྱི་རྣམ་པ་གཅིག་ཏུ་གྱུར་པའི་རྡོ་རྗེ་སེམས་དཔའ་ལ་གོ། གང་གིས་ན་འབྲེལ་པ་མཛད་པ་པས་སོ། ཇི་ལྟར་རང་གི་ཚིག་གིས་འབྲས་བུའི་དབང་དུ་བྱས་ན། རྒྱ་མཚོ་ཆེ་ཞིང་རྒྱ་བ་མ་ཚང་བ་མེད་པ་རྩ་བའི་རྒྱུད་ལ་ནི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 ་རྩ་བའི་ཚིག་ནི་གསལ་བར་བྱེད་པའི་མིང་ངོ་རང་ཉིད་དོན་དུ་ཞེས་བྱ་བ། རྒྱལ་བ་ཕྱག་ཏུ་སྤྲུལ་པ་རྡོ་རྗེ་སྦྱོར་བ་ཡིས། མ་སྐྱེས་པའི་ཡེ་ཤེས་དེ་ལ་མ་དང་མ་མེད་དང་མེད་པའི་ཡེ་ཤེས་ཀྱི་ངོ་བོ་ནི་ཞེས་དང་དང་མ་ཡེ་ཤེས་ཀྱི་ངོ་བོ་ནི་ཞེས་དང་དང་མ་ཡེ་ཤེས་ཀྱི་ངོ་བོ་ནི་ཞེས་དང་། ཞེས་པ་རྡོ་རྗེ་ཇི་ལྟར་དུ་གསལ་བ་གང་གི་ཚུལ་དུ་མི་ཤིགས་ཅི་སྟེ་ཟག་མེད་ལུས་ནི་རབ་འབྲིང་བ་མི་ཤིགས་དང་སྟོང་ཡིན་པའི་བར་སོ། གོ་སོ་ཡ་ལ་དང་ཆ་ཡོད་ཀྱང་སེམས་ཅན་སོ་སོའི་སྐད་དུ་ཚུད་པའི་དེ་ཉིད་རྣམས་ཀྱི་ཚུལ་ཡང་གོ་ཐོས་དེ་མ་ཤེས་པའི་ཕྱིར་ཉམས་སུ་མི་མངོན་ཏེ་ཤེས་བྱ་དང་དང་གི་ཚུལ་ཤེས་པའི། ཀུན་ས་ཡོད་མེད་སྟོང་པའི་སྐད་དུ་སྟོན་ཏོ། བསྟན་པའི་འབྱུང་ཁུངས་མ་ལུས་དོན་ལ་བདག་ཅག་རྩ་བ་རྒྱལ་བ་ཀུན་གྱི་ཡོན་ཏན་འབྱུང་པའི་སྦྱོར་བ་གྲུབ་པ་ཆོས་ཉིད་ཀུན་བྱང་ལུང་དྲང་དོན་ལ་དཔའ་བ་ལ་སོགས་པའི་ཡེ་ཤེས་བརྗོད། ཤཱཀྱ་བཤེས་གཉེན་ཟླ་བ་གྲགས་པའི་སྦྱོར་བ་དཔེ་ཅན་ནཱ་རོ་མ་གི་ལ་སོགས་པ་འཇམ་པའི་སྐད་ཀྱང་ལམ་ལ་མཁས་པའི། འུ་ཅག་གྲུབ་མཐའ་ཀུན་གྱི་ཉེས་པ་ཞི་ཡང་ཡོངས་སུ་གྲགས་པའི་རྗེས་སུ་རྟོགས་པ་མེད་ཤེས་རབ་སེང་གེ་དེ་ཚེ་ཆེན་པོ་མ་ཉིད་ལྡན་དུ་ནི་འདི་འདྲའི་འཇོམས་པ། དཔལ་ལྡན་གསང་བ་འདུས་པའི་རྩ་རྒྱུད་དེ་ཡི་རྗེས་འབྲང་ཚུལ་བཞིན་སྤྱོད་པའི་རྗེས་དང་བློ་གྲོས་ཐུགས་རྗེ་ཚུལ་དུ་ལ་ཞབས་པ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 ་ཆེན་པོ་ཡི་དེ་ཀ་དང་མ་ས་པའི་ཞབས་དང་ཞབས་པ་ཆ་ཆེན་ཆེན་ལོངས་སྤྱོད་ཚོགས་པ་རྒྱ་མཚོའི་འགྲོ་བ་དེ། སྐྱེས་པའི་ཀ་ར་ཡིན་པའི་ཕྱིར་ར་ཤ་ན་ཁ་ཅིག་ཅི་ཡང་མི་བདེན་དུ་ར་ཆ་ཆེན་ཞབས་ལོངས་སྤྱོད་ཚོགས་པ་རྒྱ་མཚོ། གང་ཟག་མ་ལ་བ་ཞེས་པའི་ཕྱིར་ཡང་ཡིན་པའི་ཕྱིར་ཡང་ཞེས་པ་དང་ཡོད་པ་ཁ་ཅིག་འདི་ར་ལོ་བ་སུམ་ཚན་དུ་མངོན་དུ་བྱེད་པ་ཡིན་ཞེས་ཚུལ་ཡང་དམ་པ་དག་ཡོད་མི་འཐད། ཆ་ཆེན་ཞབས་ལོངས་སྤྱོད་དེ་ཡི་ཚུལ་ཡང་ཅི་ར་ཚོགས་བརྒྱ་པ་ལ་འཛུམ་པ་ལུས་པའི་མི་ཤེས་ཀྱི་ཞེས་དེ་ཡི། དེ་ཡི་ཆེན་པོ་དོན་གྱི་འཛུམ་ལ་ཁྲོ་བོ་འཛུམ་པ་ཅན། སྒྲ་ཇི་བཞིན་ཡོད་མོད་ཀྱི་མཚན་ཉིད་བསྟན་པའོ། རྫོགས་པ་དྲང་པོ་བསྡུ་བ་དེ་ཡི་གནད་དུ་ལས་ལ་གནད་དང་གནད་ཚིག་གི་བར་དུ་དེ་ལོངས་སྤྱོད་ངེས། གཞུང་བཤད་ཤེས་བྱ་མེ་ཏོག་སོགས་ཀུན་རྫོབ་ཏུ་གྱུར་པ་ཤེས་པ་ལས་ཐོབ་པའི་ཤེས་རབ་ཕྲ་རགས་མཐའ་རགས་ཆེ་བའི་དགེ་བའི་ཚུལ་དང་འཇིག་རྟེན་ཆོས་སྐུ་ཀུན་གྱི་ལམ་གྱི་གནད་ལ་མཁས་པར་འགྲོ་བ་ཤེས་པའོ། གསུམ་པ་ངེས་ཡོད་རིག་པ་ལ་ལ་མི་ཤེས་ཡོད་རིག་པ་རིག་པར་བྱ་བ་ནི་རྩ་བའི་དབང་དུ་བྱས་ན་སྨྲ་བ་ཚད་མ་ནི་དང་མ་དག་པའི་ནང་དུ་འདུས་པ་རིག་པ་ལྔ་ཡི་དགེ་བའི་ཤེས་རིག་དང་ཆོས་ལ་འཇུག་པར་བྱེད་པའི་ཡུལ་རིག་པའི་དབང་དུ་བྱས་ན། ངེས་པའི་ཕྱིར་ཞེས་ཡན་ལག་བརྒྱད་ཀྱི་ཚུལ་ལ་ཇི་ལྟར་ཡིད་ཆེས་ན་སྔ་ར་ཅན་གྱི་གོ་བ་ཡོད་ཚད་ཀྱི་ཉིད་ཀྱི་ཆོས་ཅན་ནང་དེ་ཇི་ལྟར་བཤད་པ་དང་། སྔགས་ཀྱི་སྐུ་ལ་ཤེས་པའི་རིམ་པ། ཚད་ལ་དམིགས་པའི་རིམ་པ། ཀུན་རྫོབ་སྒྱུ་མའི་རིམ་པ། དེ་དག་གི་ས་རིམ་པ་གཉིས་མེད་ཟུང་འཇུག་གི་རིམ་པ། རིམ་པ་ལྔ་ཡིས་བསྡུས་པའི་རྟེན་གྱི་ལས་རྣམས་ལེགས་པར་ཤེས་པར་བྱས་ནས་དེ་ཡི་རྗེས་ཀྱི་མཐའ་སྤྲོས་པ་ཅན་གྱི་རྩ་བའི་རྒྱུད་འཆད་པ་དང་བསྙད་པ་ལ་འཇུག་པར་བྱའོ། ཕྱི་བདེ་ཕྱི་བདེ་ཞེས་པ། ད་དེ་ལ་རོགས་པ་ག་ཚོད་ཡོད་རེད་ཟེར་ན་ཨ་ནི་གསུམ་བྱས་ར། གསུམ་བྱས་ནས། ཡི་གེ་དོན། ཡི་གེ་དོན། ཨ་ནི། ཡིད་བདེ་ཕྱི་བདེ་མཐར་ཐུག་མཐར་ཐུག་དོན་ཟེར། དེ་གཉིས་ཀ་བ་ནི་འཁྲུལ་ལ་ན། ཨ་ནི་དེ་གཉིས། ད་དེ་ར་ཨ་ནི་ བསྟན་པ་དང་གནས་གནས་ཕུན་སུམ་ཚོགས་པ་ཚུལ་བཤད་པ། དེ་ལ་རོགས་པ། འཁོར་ཨ་ནི་འཁོར་དང་དྲིན། འཁོར་དང་དྲིན་གྱི་དོན། དེ་གཉིས་ཀ་བ་ནི་འཁྲུལ་ལ་ན། དེ་གཉིས་ག་ནས་འཁྲུལ་ཡོད་ཟེར་ན་བསྟན་པ་ཕུན་སུམ་ཚོགས་པ་ནི་བསྟན་པ། པོ་རྫོགས་ལྡན་ཞེས་པ། རེད། དངོས་པོ་རྫོགས་ལྡན་ཞེས་པ་དང་དེ་ཕུན་སུམ་ཚོགས་པ་གོ་ཞེས་པ་གཉིས་རེད་པ། རེད་རེད། དེ་གཉིས། དེ་གཉིས་པོ་དེ་ཡིན་དུས་ཀྱི། གླེང་གཞི་ཕུན་སུམ་ཚོགས་པའི། རེད་རེད། ཚོགས་པའི་ཨ་ནི་རྒྱུད་ཀྱི་དགོངས་པ་ཀུན་བསྟན་པ། གླེང་གཞི་ཕུན་སུམ་ཚོགས་པའི་རྒྱུད་ཀྱི་དགོངས་པ་ཀུན་བཤད་པ། བདེ་ཆེན་གྱི་བདེ་བ་ཆེན་པོའི་ལམ་གྱི་གནད་བསྟན་པ། རྫོགས་ལྡན་གྱི་བདེ་བ་ཆེན་པོ་ལམ་གྱི་གནད་བསྟན་པ། ཨ་ནི་བདེ་ཆེན་གྱི་ཨ་ནི་དཀྱིལ་འཁོར་གཉིས་ཀྱི་རིམ་པ་གཉིས་ལོག་བཤད་པ། དེ་དེ་རྣམས་ལ་ཆེད་དུ་བྱ་བ་བཤད་པའི་ཚུལ། དེ་གཉིས་ཀ་བ་ཆེད་དུ། དེ་ད་བཤད་དགོས་པ། དེ་ལས་ཚར་འགྲོ། རེད་ད་ཤོད། རྟགས་མ་གྲུབ། སྲིད་བྱས་ནས། གང་ཟག་དེ་གསང་བ་འདུས་པའི་རྩ་རྒྱུད་ཀྱི་ཆེད་དུ་བྱས། གསང་བ་འདུས་པའི་ཆེད་དུ་བྱས་མ་ཡིན། བདེ་མཆོག་གི་ཆེད་དུ་བྱས་མ་ཡིན། ཡང་ཕ་ཆོས་དང་མ་ཆོས་གང་གི་ཆེད་དུ་བྱས་མི་བྱ་མ་ཡིན་ཤག་འོ་ཆུང་ཆུང་ཡིན་པ་དང་། ཕ་ཆོས་དང་མ་ཆོས་གང་གི་ཆེད་དུ་བྱས་མི་བྱ་མ་ཡིན་པ་དང་། སྲིད་ཆེད་བྱས་དེ་མ་ཡིན་པ་དང་། གསང་བ་འདུས་ཆེད་བྱས་དེ་ཡིན་གྱི་མ་རེད། རྒྱུད་ཆེད་བྱས་དེ་ཡིན། རྒྱུད་ཆེད་བྱས་དེ་ཡིན། རྒྱུད་ཀྱི་ཆེད་དུ་བྱས་མི་བྱ་མ་ཡིན་པ་དང་། ཕ་ཆོས་ཀྱི་ཆེད་དུ་བྱས་མི་བྱ་མ་ཡིན། མ་ཆོས་ཀྱི་ཆེད་དུ་བྱས་མི་བྱ་མ་ཡིན་ཟེར། ཕ་ཆོས་ཡིན་པ་རྟོགས་ཐུབ། འོ་ཕ་ཆོས་ཀྱི་ཆེད་དུ་བྱས་མི་བྱ་ལ། ཤེས་རྒྱུད་གྲོལ། ཤེས་རྒྱུད་གྲོལ་རེད། ཤེས་རྒྱུད་གྲོལ་ཡོད་རེད། ཤེས་རྒྱུད་གྲོལ་ཡོད་ཡིན་ཟེར་ནི། ཅི་དེ་འདྲ་ལས། ཆེད་དུ་རོགས་པ་ཡག་པོ་དེ་མི་འདུག་ད། རོགས་པ་བྱེད་ཀྱི་རེད་དེ་ག་དེ་དེ།